རྒྱལ་རབས་ཤིག་བསྐྱངས་པའི་བོད་ཀྱི་དགོན་པ། དཔལ་ལྡན་འབྲས་སྤུངས་དགོན། ནོར་བུ་གླིང་གི་ནུབ་ངོས་ཀྱི་རི་ཆེན་དགེ་འཕེལ་དབུ་རྩེའི་རི་གཤམ་དུ་བོད་ཀྱི་གདན་ས་ཆེན་པོ་གསུམ་གྱི་ཡ་གྱལ། དཔལ་ལྡན་འབྲས་སྤུངས་དགོན་པ་གནས་ཡོད་ཅིང་། དགེ་ལུགས་པའི་ཆོས་སྡེ་ཆེ་ཤོས་ཡིན། དེ་ནི་1416ལོར་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་མཆོག་གིས་ཐོག་མར་ཕྱག་བཏབ། བོད་ཀྱི་རྒྱལ་རབས་ལས་གྲགས་པ་ཆེ་བའི་དགའ་ལྡན་ཕོ་བྲང་ཡང་འདི་ནས་དབུ་བརྙེས་པ་རེད། དེ་ཡང་རྗེ་དེས་ཐོག་མར་བྲག་ཐོག་ཁང་ཟེར་བར་ཟབ་མོ་ཆོས་ཀྱི་འཁོར་ལོ་བསྐོར་ནས་བཞུགས། དེ་རྗེས་གནས་རྫོང་དཔོན་ནམ་མཁའ་བཟང་བོས་སྦྱིན་བདག་བྱས་ཏེ། ཚོགས་ཆེན་འདུ་ཁང་ཀ་བ་108ཡོད་པ་དང་། ཐོག་ཁར་བྱམས་ཁང་། གནས་བཅུ་ལྷ་ཁང་། སྔགས་པ་གྲྭ་ཚང་བཅས་པ་བཞེངས། དེ་ནས་རིམ་བཞིན་རྒྱ་བསྐྱེད་ཀྱིས་ཐོག་མར་གྲྭ་ཚང་བདུན་ཡོད་པ་ནི། བློ་གསལ་གླིང་། སྒོ་མང་། བདེ་ཡངས། ཤོག་སྐོམ་རྒྱལ་པོའམ་ཐོས་བསམ་གླིང་། འདུལ་བ། སྔགས་པ་གྲྭ་ཚང་བཅས་དང་། ད་དུང་ས་གནས་མི་འདྲ་བ་ནས་ཡོང་བའི་དགེ་འདུན་ཆེས་མང་བས་སློབ་གཉེར་སོགས་བྱེད་སྐབས་སྟབས་བདེ་མེད་པས། ཁང་ཚན་26ཆགས་པ་དང་། སྒོ་མང་གྲྭ་ཚང་ཁོ་ནར་ཁང་ཚན་16ཆགས་ཡོད། རྗེ་ཙོང་ཁ་བ་ཆེན་པོའི་དངོས་སློབ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་མཆོག་ནི། བོད་རབ་བྱུང་དྲུག་པའི་ས་ལུག་སྤྱི་ལོ་1379ལོར། ལྷོ་ཁ་བསམ་ཡས་སུ་སྐུ་འཁྲུངས། ལྷོ་ཁ་རྩེ་ཐང་དུ་རབ་ཏུ་བྱུང་། བླ་མ་སྐྱེས་ཆེན་དམ་པ་གཉལ་རྒོད་རིན་ཆེན་བསམ་གྲུབ་དང་། གདན་མང་དཀོན་མཆོག་སེང་གེ། མཁས་ཆེན་དཀའ་བཞི་བ། ཆོས་ཀྱི་རྒྱལ་པོ་ཙོང་ཁ་བ་ཆེན་པོ་སོགས་ནས་མདོ་སྔགས་གཞུང་ལུགས་ཀྱི་ཟབ་ཆོས་དུ་མ་གསན། གཞུང་ལུགས་ཀྱི་པོ་ཏི་ཆེན་མོ་130ལ་བཤད་པ་མཛད། མཁས་གྲུབ་ཀྱི་སློབ་མ་སྐད་གྲགས་ཆེ་བ་མི་སྲིད་པ་བློ་གྲོས་རིན་ཆེན་སེང་གེ་དང་། མཉམ་པོ་ཤཱཀྱ་རྒྱལ་མཚན། མཁན་ཆེན་དཔལ་བློ་བ་སོགས་མང་དུ་འདུས། དགུང་གྲངས་38ནས་70བར། ལོ་32བར་དཔལ་ལྡན་འབྲས་སྤུངས་དགོན་དུ་མདོ་སྔགས་ཀྱི་ཆོས་གསུང་བཞིན་བཞུགས་ཤིང་། རྗེ་ཙོང་ཁ་བ་ཆེན་པོའི་གསང་བའི་རྣམ་ཐར་གསོལ་འདེབས་དང་། ཤེར་ཕྱིན་གྱི་དོན་ལས་དང་པོ་བས་ཉམས་སུ་ལེན་བདེ་བ་སོགས་ལྗགས་རྩོམ་མང་བོ་མཛད། མཐར་སྙན་པའི་གྲགས་པ་ས་གསུམ་ཀུན་ཏུ་ཁྱབ། 1449ལོའི་ས་ག་ཟླ་བའི་ཚེས་18ཉིན་སྐུ་གཤེགས། འབྲས་སྤུངས་དགོན་པའི་ནང་རྟེན་གཙོ་བོ་ནི་སངས་རྒྱས་བཅོམ་ལྡན་འདས་ལ། ཀླུའི་རྒྱལ་པོ་མ་དྲོས་པས་ཕུལ་བའི་དུང་དཀར་གཡས་འཁྱིལ་ཡིན་ཞིང་། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མོའུ་འགལ་གྱི་བུ་ལ་གནང་སྟེ། ཁྱོད་ཀྱིས་འགོག་རིར་གཏེར་དུ་སྦོས་ཤིག། མ་འོངས་པ་ན་དགེ་སློང་པདྨའི་མངལ་ལྡན་དེ་ཡི་ཚོགས་དུང་བྱེད་དོ། ཞེས་ལོ་རྒྱུས་ཐོག་འཁོད་ཡོད། རྒྱལ་བ་ཆེན་པོ་ཙོང་ཁ་བས་དགའ་ལྡན་འགོག་པ་རི་ནས་གཏེར་ནས་བཞེས་ཏེ། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་ལ་གནང་བ་དེ་ཁྱོད་ཀྱིས་ཚོགས་དུང་བྱེད། དགོན་མ་ལུས་བུ་དགའ་བ་འོང་ངེས་ཡོད་གསུངས། ཚོགས་དུང་གཏེར་ནས་བཞེས་པའི་ཤུལ་ད་དུང་མཇལ་རྒྱུ་ཡོད། དགོན་ཐོག་མར་ཕྱག་འདེབས་གནང་མཁན་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་ཉིད་ཀྱི་སྒྲུབ་ཁང་རང་ཤོང་དུ་རྗེ་བཙུན་འཇམ་དབྱངས་རང་བྱོན་དང་། གཙང་ཁང་དབུས་མའི་ནང་དུ་གནས་རྫོང་གིས་སྦྱིན་བདག་མཛད་ནས་བཞེངས་པའི་དུས་གསུམ་སངས་རྒྱས་ཀྱི་ནང་རྟེན་ལ། སངས་རྒྱས་ཀྱི་རིང་བསྲེལ་རྟ་མགོ་མར་གྲགས་པ་བདུན་དང་། སངས་རྒྱས་གསེར་ཐུམ་གྱི་ཚེམས། རྒྱལ་བ་ཙོང་ཁ་བ་ཆེན་པོའི་ཚེམས། ལྷོ་བྲག་ཕྱག་རྡོར་གྱི་དབུ་ལོ་སོགས་ངོ་མཚར་ཅན་མང་དག་བཞུགས་པའི་སྐུ་བྱིན་ཅན་སོགས་བྱིན་ཅན་དུ་མ་དང་། དངུལ་གདུང་ལྷ་ཁང་དང་། གནས་བཅུ་ལྷ་ཁང་། བཀའ་འགྱུར་ལྷ་ཁང་། སྐལ་བཟང་ལྷ་ཁང་། སྔགས་ཁང་སོགས་སུ་སྐུ་གསུང་ཐུགས་རྟེན་བགྲང་ལས་འདས་པ་ཡོད། ཆོས་སྡེ་ཆེན་པོ་དེར་དགེ་འདུན་7700ཡི་ཚད་གཞི་ཡིན་ཡང་། 1959ལོར་དགེ་འདུན་1000ལྷག་ཙམ་ཡོད། དགའ་ལྡན་ཕོ་བྲང་ཡང་འདི་ནས་ཚུགས་ཏེ། རྒྱལ་བ་དགེ་འདུན་རྒྱ་མཚོར་འབྲས་སྤུངས་ཀྱི་སྣེ་གདོང་བའི་མཚེར་ཤག་རྡོ་ཁང་སྔོན་མོ་ཕུལ་རྗེས། འདིའི་མིང་ལ་དགའ་ལྡན་ཕོ་བྲང་ཞེས་བཏགས། རྒྱལ་དབང་ལྔ་བས་བོད་ཆོལ་ཁ་གསུམ་དབང་བསྒྱུར་རྗེས། དེ་སིལ་གཞུང་གི་མིང་དུ་བསྒྱུར། བོད་ཟླ་7པའི་ནང་འབྲས་སྤུངས་ཀླུ་འབུམ་ཞེས། འབྲས་སྤུངས་ཚོགས་ཆེན་འདུ་ཁང་ནུབ་ཏུ་ཀླུ་འབུམ་ཁང་ཞེས་དུས་རྒྱུན་དུ་མཇལ་ཁ་གཏོང་གི་མེད་པས། དེ་ཉིན་ལྷ་ཁང་ཚང་མར་མཇལ་ཁ་གཏོང་སྲོལ་ཡོད། ཡང་འབྲས་སྤུངས་ཞོ་སྟོན་ཞེས་སྐད་གྲགས་ཤིན་ཏུ་ཆེ་བ་ཡོད་པ་ནི། བོད་ཟླ་6པའི་ཚེས་29ཉིན། བོད་ཀྱི་ས་གནས་སོ་སོའི་ལྷ་མོའི་ཟློས་གར་འཕྱོངས་རྒྱས་སྤུན་བདུན་པ་དང་། ཡར་ཀླུང་བཀྲ་ཤིས་ཞོལ་བ། སྙེ་མོ་བྱ་སྒོ་བ། ཐོན་པ་བ། སྣང་རྩེ་བ། རིན་སྤུངས། རྒྱལ་མཁར་ཆོས་རྫོང་བ། རྣམ་གླིང་ཤིང་སྤྲེལ་བཀྲ་ཤིས་རྩེ་བ། ལྷ་སའི་སྐྱོར་མོ་ལུང་བ། ཆུ་ཤུར་གྱི་ཤེལ་གྲོང་འབྲོང་རྩེད་སོགས་འཛོམས་ནས། འབྲས་སྤུངས་དགའ་ལྡན་ཕོ་བྲང་ལ་གཟིགས་ཕུད་ཕུལ། ཚེས་30ཉིན་གྱི་སྔ་དྲོ་ནམ་གསལ་ཙམ་ལ། འབྲས་སྤུངས་དགོན་པའི་རི་ལྡེབས་སུ་ཇོ་བོ་ཤཱཀྱ་ཐུབ་པ་གཙོ་འཁོར་གྱི་གོས་སྐུ་བཀྲམ་པའི་སྐུ་མདུན་མཆོད་འབུལ་དང་། བསང་གསོལ། དུང་རྒྱ་གླིང་དང་ལྷ་མོའི་གཟིགས་ཕུད་ཕུལ་བ་སོགས་བྱེད་ཅིང་། ཞིང་འབྲོག་མང་ཚོགས་དང་ལྷ་ས་བ་སོགས་ལྟད་མོ་བ་ཤིན་ཏུ་མང་བོས་གཟབ་མཆོར་གང་ལེགས་ཀྱིས་གོས་སྐུ་མཇལ་བ་དང་ལྟད་མོ་ཤིན་ཏུ་ཆེ། ཉིན་འདིར་འབྲས་སྤུངས་ལ་འགྲོ་བ་ནི་ཤིན་ཏུ་དཀའ་སྟེ། སྤྱི་སྤྱོད་རླངས་འཁོར་ནང་དུ་མི་འཚང་ཁ་ཤིན་ཏུ་ཆེ་ཞིང་། འགྲོ་བར་སྟབས་མི་བདེ་བས། བདག་སླར་ཡང་པོ་ཏཱ་ལར་མཇལ་དུ་སོང་།